དེ་ད་ཁོ་རང་ངོ་མཁྱེན་གྱི་མ་མཁྱེན་པ་ཡོད་རྒྱུ་མ་རེད། ཨ་ནི་དེ་ངའི་གྲོགས་པོ་ཇོའི། One and only vegan chef. ད་ད་ལྟ་ཁོ་རང་ལྷ་གི་ད་ལྟ་ཀེ་ཧྥེ་ཁོ་རང་དེ་རན་གནང་གི་ཡོད་རེད། ཨ་ནི་ཇོའི། དེ་ཚོ་བདེ་བོ། ད་བདེ་བོ་དེ་ག་ད་དེ་ཕོ་ཐོ་དེ་བཟོས་རོ། ཨ་ནི་འགྲེལ་བཤད་ངོ་སྤྲོད་ཞིག་གནང་ན་ག་འདྲ་བྱེད་འོར། ད་འདི་གཙོ་བོ་དེ་རེད་ད་ཡ། ག་ཅི་བྱས་ན་ན་ད་འདི་བིན་སི་དེ་ག་ལ་འོར་རེད། ད་ཞིབ་ཞིབ་བཏང་གི་རོ། འདི་དེ་གཙོ་བོར་ད་ཀོ་ཧྥི་ནང་གི་ད་ཡག་པོ་ཡོད་མེད་འདི་ལ་ཞིག་ད། འདི་གི་ཐག་ཆོད་ཡོད། ད་འདི་ཡག་པོ་མེད་པ་ཡིན་ན་ནི་ཀོ་ཧྥི་གཞན་པ་དེ་ཚོ་ཅིག་ཞུ་འུ་ཁེ་དེ་ཅི་ནས་ཡོད་འགྲོ་རེད། འདི་ཅ་ལག་དེ་མིང་ག་རེད། འདི་མ་ཡིན་ན། ག་རེ་ལབ་ན། ཨོ་པོ་ཊ་ཕིལ་ཊར་ལབ་རེད་བ། འདི་ག་རེ་ལབ་མེད་སི་ཙི་འདི་ཡོད་ར་ཀོ་ཧྥི་ནང་གི་ད་ཡག་པོ་ཡོད་མ་ཡོང་བེ་སིག་འདི་རེད་ད་ནང་གི་ཨེགས་པི་རེ་སོ་བཏུང་གི་ཡོད་བ། འདི་རེད་ད་འདི་ཡིན་ན་མེ་མང་དྲགས་ན། ཡང་ག་རེ་ལབ་ན་ཀོ་ཧྥི་དེ་ནི་ལས་ཀ་ཡིན་ཚད་གཞི་བྱོས་བ། མང་དྲགས་ཨེགས་པི་རེ་སོ་འདི་ཆ་ག་སླ་པོ་ལབ་ར་བ་ཡ་སླ་པོ་འགྲོ་སི་འདི་གི། ཡ་ཡ། འོ་དེ་འདྲ་འགྲོ་སི། ད་ཚང་མ་མ་ལབ་ར་ཡ་ཚང་མ་ལབ་ན་རྗེས་མ་འཛིན་གྲྭ་ཚོགས་ཡ་མེད་རྒྱུ་ཆགས་ཟེར། ཨོ་ད་ཡང་ང་ཚོ་ཀེ་ཧྥེ་འདི་པི་ལན་བེ་སི་རེད་ད། ཚང་མ་པི་ལན་བེ་སི་རེད་ར། པི་ལན་བེ་སི་ལབ་པ་ཡིན་ན་ནམ་རྒྱུན་སེམས་ཅན་ནས་མ་བྱུང་བའི་ད་ཅིག་ནམ་རྒྱུན་ཡིན་པ་ན་ང་ཚོ་འོ་མ་ཅིག་བ་ཕྱུགས་ད་ཅིག་ཡོད་ར་བ། འདི་ཡིན་པ་ན་ང་ཚོ་སོ་ཡ་ཡོད་མ་རེད། སོ་ཡ་མེད་ར་བ། ཅི་ད་ཡང་སོ་ཡ་མིལཀ་འདི་དང་པོ་ཅིག་མི་བི་གན་འགྲོ་ད་པི་ལན་བེ་སི་ཁ་ཅིག་ཆེད་དུ་བཟོས་ཀྱི་མ་རེད་ད། རྒྱ་གར་ཅིག་ད་ཁོ་རང་ཚོ་ཊེ་ཌི་ཤ་ནལ་རྩེད་མོ་ཀུ་སྟི་རེད་ག་རེད། ཅིག་འདུག་ཡ། ཁོང་ཚོ་ཆེད་དུ་བཟོས་རྒྱུ་འདི་གི་ནང་ལོགས་ཁེལ་སི་ཡམ་ཡིན་པ་ཡིན་ན་བརྒྱ་ཆ་46་པར་སེན་ཊེཇ་ཡོད་ད། ཁེལ་སི་ཡམ་ཡིན་པ་ཡིན་བ་ཕྱུགས་འོ་མ་ལས་མང་ང་ཡོད། བ་ཕྱུགས་འོ་མ་ལས་ཕེཊ་མང་ང་ཡོད་ར་བ། འདི་འདྲའི་འགྲོ་ཅིག་ད་ང་རང་ང་སི་མོལ་སའི་ཛི་རེད། ད་མ་ཆེ་ལ་ཅི་ད་ང་རང་ཚ་ཚོ་ད་ནི་ཕ་ལེཊ་ཝའིཊ་ཁེ་པུ་ཆི་ནོ་དེ་ཚང་མ་ཧ་གོ་གི་ར་བ། ད་འདི་ཚང་མ་འདི་ར་བ་ལིསི་ར། པི་ལན་བེ་སི་ཨ་འདི་ལ་ཡིན་པ་ཀེག་འགྲོ་ཡིན་པ་ཡིན་ན་ད་ང་ཚོ་ཁ་སང་སྒོ་ཕྱེ་ཚར་ཟིན་ན་ད་ལྟ་ད་ཅི་ཡོད་ར་བ། འདི་ཅི་སེ་ཊལ་མ་ཆགས་དེ་རུ་ཅི་ཡིན་ན་ང་ཚོ་ཀེག་ཡིན་པ་ཡིན་གསུམ་ཟིན་ཞིག་མེད། ཁེ་རོ་ཀེག་བྱས་དེ་ཚང་མ་ག་རེ་ལབ་ན་གུ་ལུ་ཊེན་ཕི་རི་རེད། ནམ་རྒྱུན་མ་ཀེག་མང་ཆེ་འགྲོ་དེ་མེ་ད་བེད་སྤྱོད་བཏང་དགོས་ར་བ། དེ་ལས་མ་ནམ་རྒྱུན་ཨོ་ཊི་སི་ཡོད། ཨོ་ཊི་སི་འགྲོ་དེ་ཀི་ནོ་ཝ་གི་ཕ་ལ་ཝར་བཟོས་སོ་སོ་སོ་འདི་ཀེག་བཟོས་ཡོད་རེད། ཨོ་ཁེ། དེ་ཞིག་ད་འདི་མཉམ་དུ་ཀའོ་ཅིག་མིན་ཏེ། འདི་ཡིན་གཅིག་མིན་གཅིག་དགོས། ཀྱང་སོ་ད་དེ་རིང་དེ་ཇོ་ཡི་ཀོ་ཧྥི་ཚ་བོ་ཞིག་ཕིན་ལ་བ་རེད། ད་ཀབ་ཀེག་དེ་ཡིན་པ་ཡིན་གུ་ལུ་ཊེན་ཕི་རི་རེད། གུ་ལུ་ཊེན་ཕི་རི་ལབ་དོན་དག་ག་ལ། ཨོ་གུ་ལུ་ཊེན་ཕི་རི་ལབ་དེ་ཡིན་པ་ཡིན་ན་ནམ་རྒྱུན་ང་ཚོས་མེ་ད་ད་ཀེག་མང་ཆེ་རུ་མེ་ད་ཡི་བཟོ་གོ་ར། དེ་ཡིན་པ་ཡིན་ན་ང་ཚོས་ཀྱི་ཅིག་གུ་ལུ་ཊེན་མང་པོ་ཞུགས་ཡོད་རེད་ར། དེ་ཡིན་པ་ཡིན་ན་ང་ཚོས་ད་ཨོ་ཊི་སི་ཡོད་ར། ཨོ་ཊི་སི་དང་ཀི་ནོ་ཝ་འདི་དེའི་གི་ནི་གྲོ་ཕ་ལ་ཝར་བཟོས་བྱས་ཨ་ནི་འདི་གི་བཟོས་ཡོད་རེད། ཨོ་ཁེ། ཨ་ནི་ད་དེང་སང་དུས་ཚོད་ད་ཚང་མ་དེ་འདྲས་རེད། ད་ཅིག་དམིགས་བསལ་འཕྲོད་བསྟེན་དོ་སྣང་ཡོད་ཡོད་ཚོ་ལབ་དགོས་རེད། ད་ཡང་ཀོ་ཧྥི་འདི་ནི་ད་ལྟ་རང་ལ་ནི་ཕ་ལེཊ་ཝའིཊ་རྐྱང་ཡིན་པ། འདི་འདི་འདི། ཁ་ཅིག་ལ་ཡང་ཕ་ལེཊ་ཝའིཊ་ལ་ཏིས་ཅིག་ཕོམ་ནུས་ཚོ་ཏིས་ཉུང་ང་ཡོད་འགྲོ་ཅིག་ཡོད་རེད། ཅི་ནི་ད་དེ་ལ་ཡོད་རེད། སྤྱིར་བཏང་ད་ཀོ་ཧྥི་བཏུང་དུས་ཅི་ནི་མ་བླུགས་ན་ཡག་ག་ཡོད་རེད། ད་ཀོ་ཧྥི་ག་ཅིག་བྲོ་བ་དངོས་གནས་དེ་ཡོད་ར། ང་བསྟན་འཛིན་ཇོ་ཡིན། ལའོ། ད་ཁྱེད་འདི་ངེད་ལ་བི་གན་ང་ལ་ཁྱེད་མི་མང་པོ་དགའ་བོ་ཞུ་བྱེད་འདུག་ད། འོ་ད་འདི་ཐུགས་རྗེ་གནང་ལ་ཡོད་ར། འདི་བི་ཌི་ཡོ་འདི་ཐོན་ནས་ཡང་ཅིག་རྡ་རམ་ས་ལ་སྡེ་བ་ལ་ཡང་མི་ངོ་ཤེས་མཁན་མང་པོ་ཆགས་སོང་། ཨ་ནི་ཅིག་ཡ་འོ་ལ་ད་མཆན་ལས་རོགས་འདི་དངོས་གནས་མི་མང་ཆེ་དཔེ་ཡག་པོ་རྒྱག་ཤེས་རོགས། ཨ་ནི་དཔེ་མ་ཐུགས་རྗེ་གནང་ལ་ཡིན་ད་བི་ཌི་ཡོ་ཁ་རོ་ད་གཟིགས་མོ་ལས་རོགས་འདི་སེ་ཡིན་ད་ཚང་མ་ལོ་ལ་ཐུགས་རྗེ་གནང་ལ་ཡིན་པ་དེ་འདྲའི་འགྲོ་ཞིག་རེད་ད། ཚང་མར་good news ག་རེ་རེད་ད་ཇོ་ཡི་གི་one of his bucket list ཁོ་ཉིན་ཀེ་ཧྥེ་དང་དེ་འདྲ་དཔེ་དོ་སྣང་ཆེན་པོ་ཡོད། So now he opened his own cafe. འདི་ག་ངོ་སྤྲོད་གནང་། འདི་ག་དུས་སྒོ་ཕྱེ་བ་རེད། ད་འདི་ང་ཚོ་ཁ་སང་ལས་ར་འདི་སྒོ་ཕྱེ་ཡིན་པ། ཨ་ནི་ཁ་སང་འདི་ག་ཁ་སང་སྒོ་ཕྱེ་ལབ་ན་ཅིག་ཚེས་པ་10་རེད། ད་གུ་རུ་རིན་པོ་ཆེ་ལགས་ཀྱི་འཁྲུངས་སྐར་ལས་ར། ཨ་ནི་ཕ་ཡུལ་ལ་དེ་འདྲའི་ཞབས་བརྟན་འགྲོ་དེ་འདྲའི་འགྲོ་བྱས། དེ་ལ་ཆོས་འབྱུང་འགྲོ་བྱས། དེ་འདྲའི་སྒོ་ཕྱེ་རྒྱུ་འགྲོ་རེད། ད་ཅིག་ཚེས་བཟང་ང་འགྲོ་བྱས་ར། ཚེས་བཟང་དུས་བཟང་། ཨོ་ཅིག་ཚེས་བཟང་དུས་བཟང་ལོས་མ་རེད་པས་དེ་འདྲའི་བྱས། ཀེ་ཧྥེ་མིང་ལ་ག་རེ་བརྗོད། ཀེ་ཧྥེ་མིང་ལ་དྷརྨ་ཀེ་ཧྥེ་རེད། ག་ཅི་ལབ་ན་ད་འདི་སྤྱིར་བཏང་ང་ཚོའི་གི་ཅིག་དྷརྨ་ལབ་ཡ་དེ་ཆོས་དང་འབྲེལ་བ་ཡོད་ར། འདི་ག་ལ་ང་ཚོའི་ཀེ་ཧྥེ་འདི་ད་ཕལ་ཆེར་བོད་པ་ནང་ལོགས་ནས་ད་fully plant based cafe རེད། ཅིག་བི་གན་རེད། གཞན་པ་ཤ་མེད་ཟ་ད་རྡ་རམ་ས་ལ་ད་ མང་པོ་ཡོད་རེད་བ་ཡ། རྡ་རམ་ས་ལ་གཅིག་པོ་མ་རེད། ད་བོད་པའི་ས་ཆ་མང་པོ་ཡོད་རེད། དེ་པི་ལན་བེ་སི་རང་རེད། དཀར་སྐྱོང་གི་ར། འོ་མ་ཚང་མ་སོ་ཡའི་འོ་མ་རེད། ད་མི་མང་ཆེ་ལ་འདི་ཨོ་པི་ལན་བེ་སི་ཏུ་ཁ་ལག་ནང་དེ་འདྲ་ཞིག་འདུག་ཨ་ལབ་ཡ་ཅིག་ཡོད་ར། ཨ་ནི་ཀེག་དང་དེ་ཚང་མ་ནམ་རྒྱུན་ཡིན་ན་སྒོ་ང་མེད་ན་མ་གཏོགས་ད་ཀེག་བཟོ་ཡ་ཅིག་ཡོད་ར། ད་ཁག་པོ་ཡོད་ཀྱི་རོ་ཞིག་དེ་ད་ང་ཚོ་སྒོ་ང་ག་ཅིག་ཚབ། ད་སོ་སོ་གི་འདི་ངོས་ནས་གོ་བ་ནས་སྦྱངས་ར། ད་འདི་ངོས་བརྙན་ཐུང་ནང་ཡོད་རྒྱུ་འགྲོ། ད་སོ་སོ་གི་ད་ཅིག་ལིས་དེ་མིན་འདུག་སྤྲོད་ཡ་ཞིག་མིན་ཏེ། གཞན་པ་འདི་བར་དུ་འདི་ལ་ད་ཟླ་བ་བཞི་ལྔ་ལས་ཀ་མེད་ནས་ལྷག་དུས་པེ་ཤ་རྫོགས་ཀྱི་རེད། ཨ་ནི་ད་མི་གཞན་པ་ཅིག་ཡོད་ར། ད་སོ་སོ་གི་རྡ་རམ་ས་ལ་གོ་སྐབས་ཡག་པོ་དཔེ་འདུག་ཨ། གཞུང་ཞབས་པ་བྱས་འདུག་སྡེ་བ་ལ་ཅིག་ཚོགས་པ་འདི་འདྲ་མང་པོ་འདུག་ཅིག་ལས་ཀ་བྱས་ཡོད་ར། འདི་ད་སོ་སོ་གི་འཆར་གཞི་ཞིག་བཟུང་ད་འདི་རང་བྱས་ཡིན་ལབ་ཅིག་ཡོད། དུས་ཚོད་ཟ་གི་ར། ཡིན་ནའི་ག་ལ་འོར་ད་ལིར་ད་ཏིས་ཅིག་བཟོད་སྒོམ་བྱེད་ལ་ཡ་ཆོག་ཡ། སོ་སོ་ག་རེ་བྱས་ཡོང་པ་ལམ་སང་དེ་འདྲ་ནོ་ལི་འོ་ར་མ་རེད་ཡ། ཀེ་ཧྥེ་བཟོས་དེ་ཁྱེད་རང་གི་བ་ཀེཊ་ལིསི། ཨ་མ་འདི་ད་ཡིན་འདི་ད་ཡིན་ང་རང་འཆར་གཞི་ཡིན། ག་དུས་ནས་འཆར་གཞི་དེ་ཡིན། ད་སྔོན་མ་ང་ཚོ་ཧ་གོ་ཀོ་ལེཇ་སྐབས་སུ་ནི་ཟ་ཁང་འགྲོ་ཟིན་གི་ཡིན་ལ་དེ་ཡོད་ཡ། ཨ་ནི་དེ་སྔོན་ལ་བྱས་བྱས་རེ་ཀ་ལའུཌ་ཀི་ཅན་འགྲོ་བྱས་ད་ད་ལྟ་འདི་ད་ཀེ་ཧྥེ་རང་ད་དམིགས་བསལ་གྱི་སྦེང་ལོར་ལ་ད་བིར་གེཊ་སྒང་དེ་ལ་ད་ལྟ་འདི་ཅིག་ཡོད་རེད། ད་ལྟ་ཅིག་དེབ་ག་ཅིག་བུག་ཀེ་ཧྥེ་ཅིག་ཡོད་རེད། ད་འདི་མིང་འདི་ཡང་ཁོ་རང་ཚོ་ང་དགོངས་དག་བརྗེད་ཤག་རེད་བ། ད་འདི་ང་རང་ང་ཅིག་སྦེང་ལོར་ལ་ག་དུས་འགྲོ་ཡང་ཕ་ཡུལ་འདི་ཡིན། ད་ང་རང་ང་ཅིག་ག་ལ་སེཕ་ཧེ་ཝེན་འགྲོ་དོ། སེམས་པ་ལྷོད་ལྷོད། ཕི་ཟི་ཀ་ལི་ལྷོད་ལྷོད་འགྲོ་བྱེད་ས། ད་འདི་ག་ཅིག་ཨིན་སི་པ་ཡར་འགྲོ་ཞིག་རེད། ད་འདི་ལ་དེབ་མང་པོ་ཡོད་བྱས། ཨ་ནི་འོ་ད་ཅིག་ཚོང་ལབ་ན་ལམ་སང་ཀེ་ཧྥེ་ལ་ཚོང་རང་མིན་པ་བྱས་སོ་སོའི་པེ་ཤན་ཞིག་ཡོད་ར། འདི་མཉམ་དུ་ཡོད་བྱས། ཨ་ནི་དེ་འདྲའི་འགྲོ་རེད། ནི་ཞོར་ལ་ཅིག་ཚང་མ་སླེབས་འགྲོ་ར། གཞན་པ་པེ་ཤ་དགོས་ལབ་ན་ད་ཅིག་མུ་ཀེཤ་ཨམ་བྷ་ནི་ཡིན་པ་ཡིན་ན་ཁོ་པེ་ཤ་ཡོད་ན་སེམས་པ་སྐྱིད་པོ་པེ་ཤ་ཡོད་ཀྱི་མ་རེད་བསམ་གྱི་འདུག་ག་བྱས་ན་འགྲོ། སོ་སོ་དབྱིངས་འདི་འགྲོ་ཡ་རེད་ད། འདི་ཀེ་ཧྥེ་འདི་ཀེ་ཧྥེ་གཅིག་པོ་མ་རེད། འདི་གི་ལའིཕ་སི་ཊའིལ་ཅིག་དང་ཡ། མའིན་སེཊ་འགྲོ་ཅིག་ཨོ། པིས་བྱས་གངས་རི་འགྲོ་བྱས་ཨ་ནི་དེབ་ཀློག་སོ་སོ་སོ་འདུག་ཨ། དེབ་ནི་དེ་ལ་ས་ཆ་དངོས་གནས་དཔེ་རྒྱ་ཆེན་པོ། ཨ་ནི་དེ་ལྷ་ཚོགས་པ་རང་དཔེ་མ་སྲིད་ཐུགས་རྗེ་གནང་ལབ་ཡིན་པ། ད་ལྟ་འདི་ལྷ་ཨོ་ཕིས་འདུག་ད་ལྟ་རྣམ་པ་གཙུག་ལག་ཁང་ནས་ཕེབས་ཡོད། ཨ་ནི་གཙུག་ལག་ཁང་འོག་དེ་ལ་བྱེ་གླིང་སྐོར་འགྲོ་ས་ལམ་ཁ་དེ་བྱས། འདི་གི་ཨོ་པོ་ཟིཊ་ལ་ད་ལྟ་རྒྱ་གར་གྱི་ཧིན་དུ་ག་གི་ད་ལྟ་ལྷ་ཁང་ཞིག་དང་བྷ་བ་མན་དིར། དེ་ནས་མར་སླེབས་པ་ཡིན་ན་ཨ་ནི་འདི་ཡོད་རེད། ཁྱེད་ཀེ་ཧྥེ་ལ why people have to come to your cafe ལབ་ཡོད་ད་ཁ་ཅིག་ནི། དཀར་སྐྱོང་ཝི་གན་དང་འབྲེལ་བའི་རྒྱུ་ཀེ་ཧྥེ་ཅིག་སླེབས་དགོས་ན་རྒྱུ་མཚན་ག་རེ་རེ་ཆགས་རེད། དང་པོ་དེ་ལ་སོ་སོ་གི་དེ་ལ་པིས་བྱས། གཉིས་པ་དེ་ལ་མིན་དེ་པི་ལན་བེ་སི་ཁ་ལག་ག་འདྲས་འགྲོ་ཞིག་འདུག་ལབ་ཡ་ཅིག་ཡོད་ར། རྡ་རམ་ས་ལ་སྔོན་མ་ང་དང་པོ་སླེབས་དུས་རག་ཡ་དཔེ་ཁག་པོ་འདུག་པི་ལན་བེ་སི་རང་གི་ཁ་ལག་ཅིག་ཡོད་ར། ཟ་ཁང་ལ་འགྲོ་ཡ་མི་འདུག་ཡ། འོ་དེ་འདྲས་འགྲོ་བྱས། ཨ་ནི་མི་དེ་ཚོ་གི་ནམ་རྒྱུན་ཡིན་པ་ཡིན་ན་འོ་མ་མ་འཐུང་ན་ཅིག་ཀལ་ཤམ་ཡོད་མ་རེད་འགྲོ་ལབ་ཡི་འདུག་ཡ། སོ་ཡ་མིལཀ་ལ་སྙིང་ངོས་ནས་ལབ་འགྲོ་46%ཡོད་རེད་ཀལ་ཤམ་འདི། དེ་འདྲས་འགྲོ་བྱས། ཨ་ནི་ཀེག་དང་དེ་ཚོ་ཚང་མ་སྒོ་ང་མེད་རྒྱུ་གུ་ལུ་ཊེན་ཧྥི་རི་རེད། དེ་འཕྲོད་བསྟེན་དོན་དག་ལ་རེད་ད་ཡང་སོ་སོ་སོ་དོ། Yeah, so it may take time ར། ཡིན་ན་ཡང་ད་སོ་སོ་ཧོལ་བྱས་བསྡད་རེད་ད། ལམ་སང་ཡོང་གི་ཡོད་ར་མ་རེད་ད། སོ་སོ་སོ་ད་ལའིཕ་ལ། So far vegan life དེ་ག་འདྲ་བྱུང་། དཔེ་སྐྱིད་པོ་འདུག་སོ་སོ་སོ། དཔེ་སྐྱིད་པོ་འདུག་སོ་སོ་སོ་ཅིག་ཕི་ལོ་སོ་ཕི་ཡོད་རྒྱུ་རོ་ཞིག་ད་ལའིཕ་སི་ཊའིལ་ཡོད་ལབ་ཡ་ཅིག་ཡོད། དེ་འདྲའི་འགྲོ་མིན་པ་བྱས་ཕར་འགྲོ་ཚུར་འགྲོ་དེ་འདྲའི་མིན་པ་བྱས་ར། ད་སོ་སོ་ཉལ་ཡ་ར་བ་འདི་ར་ཡ། ལའིཕ་སི་རི་ཡས་རུ་ཆགས་ཡ་ཅིག་ད་སི་རི་ཡས་ལ་ཡང་ཅིག་གདོང་པ་སི་རི་ཡས་དེ་སྒྱིད་མོ་མ་ཤོར་སི་རི་ཡས་དེ་མ་རེད་ད། ལའིཕ་ནང་ཕི་ལོ་སོ་ཕི་ཡོད་པ་ཡིན་ན་སོ་འདི་བྱེད་ཀྱི་ལབ་ཡ་ཞིག་ད། ཨ་ནི་འབྲས་བུ་ཞིག་ཐོན་གྱི་ར། ད་ག་དུས་ཡིན་པ་ཡིན་ན་གསར་པ་འདི་ཐོན་གྱི་འགྲོ་ར། ད་ང་ཅིག་སྦེང་ལོར་ནས་ལས་ཀ་འགྲོ་ཤག་བྱེད་དུས་ད་དེ་འགྲོ་སོང་འགྲོ་ར། རྡ་རམ་ས་ལ་ནས་འགྲོ་སོང་ཆེན་པོ་འདུག་སོ་ནང་ལ་ཁ་ལག་ཟ་ན་བས་འདུག་ལ་སི་ལ་ཨེ་ཀའུན་ནང་སྒོར་མོ་200 300་6་ལྷག་སོང་ཡ། མར་ད་འདིར་ད་ཡང་ཅིག་ལའིཕ་ནང་ལོགས་ལ་འདིར་བ་ད་200 300་6་ནས་ཅིག་ཟེར་ཡིན་ལ་ཡ་ཅོ། ཨ་ནི་ང་རང་འདི་ལ་ཅིག་སི་པན་ལ་ཡོད་རོ་ཨ་ཡ། འདི་སོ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 ང་ཅིག་ཨ་ནི་པེ་ཤ་འདི་ཞིག་ས། དེ་ལ་མ་རྩ་འཛུགས་ཡིན་པ། ད་ཅིག་ཚོང་ལ་ཡ་དེ་ལ་ཅིག་དེ་ག་པ་ཝར་ཡོད་རེད་ལ་ཡ་ཅོ། འོ་དེ་འདྲའི་འགྲོ་ཞིག་རེད། ཨ་ནི་སི་པན་དེ་ད་དེ་གི་མ་ཁེ་ཧྥེ་དེ་བྲེལ་བ་ཆ་ཚང་སྒོ་ནས་ཡང་ང་བཟོས་ཡིན་པ། སི་པན་མིང་དེ་དམར་ཚ་རེད། དམར་ཚ། ད་དམར་ཚ་ཡང་བཞག་དགོས་པའི་སི་ཊོ་རི་དཔེ་ནང་འགྲོ་ད་མ་རེད་མ་རེད། མི་མང་སོ་སོ་མིང་བཞག་ཡི་འདུག་ད་དཔེ་བཞག་ན་ཅིག་ངང་གོ་ལེ་ག་འགྲོ་ཡིན་པ་ཡིན་ན་རེད། སྐད་བསྟན་འཛིན་ཡིན་པ་ཡིན་ན། ཨོཕ་ཀོར་སི་འདི་དང་འདི་རེད་བ། ཡང་ཅ་ལག་སོ་སོ་ག་ཅིག་ཡིན་པ་ཡིན་ན། ད་ང་ག་རེ་བཞག་དགོས་བསམ་སོང་། ད་ཨིན་སི་ཊ་གྷ་རམ་ནང་ལོགས་ལ་ད་ནི་དགེ་བི་རི་དགེ་སེ་རེད་ར། བི་ལབ་མཁན་དེ། ཚར་གཅིག་ང་རྒན་ལགས་ཀྱི་བི་ཌི་ཡོ་མཐོང་ཟེར་རིལ་སི་འདྲ་བོ་ཅིག་སི་པན་ལ་དམར་རྩ་ལབ་དགོས་རེད་ལབ་ས་བོད་པ་གིས། འདི་ང་དྲན་པ་ནི་དཔེ་དེ་རེད་ཤག་ནི་དམར་རྩ་ནི་བཞག་བཞག་ཡིན་པ་ཡ། ནི་མི་དེ་ཚོ་ བོད་ཡིག་ཤེས་མཉམ་དུ། ར་ཡ། ཅིག་ལས་སྟབས་བདེ་བོ་དང་གཞན་པ་ཇོ་ཡ་ཆི་ལི་འགྲོ་དང་ཟླ་བ་ཆི་ལི་འགྲོ་དང་དེ་འགྲིག་གོ་རེད་ན་ང་ཏིས་བདེ་བོ་མི་འདུག་དེ་འདྲའི་འགྲོ་བའི་རེད། ད་ཅིག་ཅིག་བྱེད་བར་ད་ལའིབ་ན་མ་རེད་དེ་འདྲའི་བསྡད་བསྡད་མ་རེད་ཡ། Takes time ར་ཁྱང་ཚོ་དཔེ་ཉི་མ་ནས་བསམ་བློ་འཁོར་ད་ག་ལེ་ག་ལེ། Patience རེད་ན་སོ་སོ་ད་ག་རེ་བྱེད་འདོད་ཡོད་དེ་བསམ་བློ་ན་བཞག་ཨ་ནི་དེ་ཚོའི་དེ་take time ཁྱང་སོང་ན་བཞིན་ར། རེད་དེ་རེད། ཨ་ནི་རིགས་ལེན་ངོར་ད་ར་འོ་ན་ང་ལས་ཀ་མི་འདུག་ཟེར། ད་ཡ་སཔོ་སི་ད་ཡང་གལ་སྲིད་སོ་སོ་ལ་ཅིག་བུ་མོ་སྤུན་ཀྱག་གཞིས་ཆགས་བསྡད་པ་ཡོད་ན་ད་ང་ད་གལ་ཡ་མ་གཞིས་ཆགས་བསྡད་འགྲོ་སོང་མེད་བསམ་མེད་བྱོས་ར་ཡ། འདི་འདྲའི་མིན་པ་བྱེད་ར་སོ་སོ་སོ་མང་དོན་ནས་ར། ད་ང་ཚོ་ལ་ཅིག་ག་རེ་ཁེ་བཟང་ཡོད་ལབ་ན། སོ། ཤོལ་རེ་རྙེད་ས་ཡོད་མ་རེད། ད་དཔེ་བཞག་ན་ང་ནང་ཕ་གི་འགྲོ་ས་ཡོད། འདི་མེད་དུས་མི་འདི་གཅིག་མཁྲེགས་པོ་དཔེ་བཟོས་ཡོད་དོ། སོ་སོ་མ་བྱས་ན་སུ་རེད་ལབ་ཡ་བརྗོད་རོགས་ཡ། འདི་གི་བཟོས་ཡོད་དོ། གཞན་པ་ཡང་རྙེད་ས་མང་པོ་ཡོད་ན་ཡང་། You are your own master. འོ་འདི་རེད་བ་ད། ང་ནི་བདག་གི་བུ་ཡིན། ཅིག་འདི་སངས་རྒྱས་བཅོམ་ལྡན་འདས་ལ་གསུངས་ར། འདི་མ་ཅིག་ཆོས་གཅིག་པུ་མ་རེད་བ་ཡ། དེང་སང་འཇིག་རྟེན་གྱི་འགྲོ་སྟངས་ལ་དཔེ་ནས་ར་ཞུ་ར་ལས་རེད་བ་ཡ། དེ་འདྲའི་འགྲོ་ཞིག་རེད་ད། ད་དཀའ་ལས་རྒྱག་ཡ་རེད་ད། Okay, any last message? Last message མི་ཚང་མ་ཡོད་ད། Plant based ཁ་ལག་ན་ག་འདྲས་འགྲོ་ཞིག་འདུག་ར། Gluten free cake ལ་ན་ག་འདྲས་འགྲོ་ཞིག་འདུག་ཨ་ནི་འདི་མཉམ་དུ་ད་སོ་ཡའི་འོ་མ་གི་ཡང་ཀོ་ཧྥི་ཇ་ཡིན་པ་ཡིན་ན་ག་འདྲས་འགྲོ་ཞིག་འདུག་ལབ་ཡ་འདུག་ད་ཨ་ནི་ཡང་ས་ཆ་ཏིས་ཞིག་དེ་ལ་ཡིན་ནམ་རྒྱུན་ཁེ་ཧྥེ་ནི་གཞས་ཡོད་ཨ་དང་དང་དེའི་ཆེ་ཡོད་མ་རེད་ད། རྐང་བཙུགས་ནས་དེབ་ཀློག་ལྷོད་ལྷོད་དེ་ཆུ་ཚོད་3-4བསྡད་པ་ཡིན་ན་ཡ། ཁེ་ཀུ་ཅིག་ཡོད་མ་རེད་ད། ཡང་མི་ཁ་ཤས་ཡང་ཅིག་ད་ཅིག་སྦྱིན་བདག་གིས་ཅིག་ལབ་ཡོད་མེད་ན་ཅག་སིང་མེད་ན་བསམ་གི་ར། ང་ནི་ཁེ་ཀུ་ཅིག་མི་འདུག་མི་ཅིག་སླེབས་ར་ཀོ་ཧྥི་ཅིག་བཏུང་ནས་མི་འདིར་ཆུ་ཚོད་6-7དེབ་ཀློག་བསྡད་ན་ཡོད་ར། ངོ་དཔེ་དགའ་ས་རེད་ད། ར་དྲང་པོ་ཤོག་འོ་དེ་འདྲའི་འདྲ་བོ་ཞིག་རེད། ཨ་ནི་གཞོན་སྐྱེས་དེ་ཚོ་ལ་ག་ལ་ཡིན་ན་སོ་སོ་དམིགས་ཡུལ་ཟིན་ལ་ཡིན་མི་འདི། དེ་འདྲ་བསྡད་མ་བསྡད་ཡོད། ད་སོ་ཨ་ནི། ཨ་ནི་ལྷ་རོང་ལགས་དང་ཨ་ནི་ཁ་ལག་ཟ་བ་དེ་ཚོ་དཔེ་མ་སྲིད་ཐུགས་རྗེ་གནང་། འོ་དེ་འདྲའི་འདྲ་བོ་ཞིག་རེད། ད་ལྟ་ཚང་མ་འདི་ནང་ལོགས་ལ་ངས་ག་རེ་ཡག་པོ་མཐོང་སོང་ལབ་ན། དམིགས་བསལ་གྱི་རྡ་རམ་ས་ལ་འདི་སྐུ་མདུན་བཞུགས་ས་བྱས། ཨ་ནི་ད་བཙན་བྱོལ་སྤྱི་ཚོགས་ཀྱི་རྒྱལ་ས་རུ་ཆགས་བསྡད་ཡོད་ར། ཨ་ནི་ང་ཚོ་ས་ག་ཟླ་བ་རུ་དང་ཚེས་པ་15རུ་ཡིན་ན། དམིགས་བསལ་གྱི་གསོལ་མགྲོན་མ་མཆོད་ཡ་དང་ཤ་མེད་ཀྱི་ཁ་ལག་ཟ་ཡ་དང་ཨ་ནི། རྩི་ཤིང་རང་དང་འབྲེལ་བ་ཡོད་ཀྱི་ད་ཁ་ལག་དེ་ཚོ་ཟ་ཡ་ན་དེ་རན་པོ་རེ་མཐོང་སོང་། རེད། གླིང་སྐོར་ཕེབས་ནས་ཁྱོད་རང་སྐོར་ར་རྒྱག་ཚར་བ་དང་དེ་ལྷ་ཁེ་ཧྥེ་དེ་དར་མ་ཁེ་ཧྥེ་ཤ་ཁང་དེ་འགྲམ་འགྲམ་རེད་ད། འདིའི་ཆེད་འདིའི་ནང་ལ་དཔེ་བཞག་ན་ཕ་ཇིན་ཇར་ལེ་མོན་ཧ་ནི་ཊི་འགྲོ་ན་ད་ཡང་ང་plant based ཡིན་པ་ཡིན་ན་ང་ཚོ་ཧ་ནི་བེད་སྤྱོད་གཏང་གི་མ་རེད། ཨ་ནི་ཧ་ནི་ཚང་མ་སོ་སོ་བཟོ་དགོས་རེད་ད། ཧ་ནི་བྱས་མར་བྱས་ཅིས་ཚང་མ་མི་འདུག་སོ་སོ་བཟོ་རེད། ཕྱི་ལོགས་ནས་ཉོ་དགོས་མ་རེད། ད་ཅིག་གཙང་མ་ཨོར་གེ་ནིག་ལས་རེད་བ། འདི་རང་རེད་ད། སོ་སོ་བཟོས་བྱས་ཡོད་རོགས་ཡ། ལགས་སོ། ཨ་ནི་མི་མང་གང་མང་མང་འདི་ནང་ལ་ཕེབས་པའི་གི་རེ་བ་ཞུ་གི་ཡོད། ཐུགས་རྗེ་གནང་། Thank you.